བཟང་། ཕྱི་ལོ་2023་ཕྱི་ཟླ་10པའི་གི་ད་ཚེས་26སླེབས་འདུག་ད་གུས་པ་འདིའི་ཐོག་བཅར་ནས་དེ་ནི་ད་འཛམ་གླིང་སྒང་ཟིང་ཆ་ཚ་པོ་ཞེ་དྲག་རེད། རྣམ་པ་ཚང་མ་གི་ད་ཨ་ནི་དྲ་ནང་གི་ཐོག་གཟིགས་འདུག་ཡ། ལོ་འདི་ཁ་ཤས་ཀྱི་ནང་ལོགས་ཟིང་ཆ་ཧ་ཅང་གི་ཚ་པོ་རེད། འཛམ་གླིང་གི་ད་འཁྲུག་ཆ་ཆེན་པོ་རེད། ཁྱད་པར་དུ་ཉེ་བའི་ཆར་ཡིན་ན་ཨི་ཟི་རལ་དང་དེ་ནི་ཧ་མ་སི་གི་དམག་འཁྲུག་དེ་ད་འཛམ་གླིང་སྒང་ལ་འུར་སྒྲ་དྲན་འགྲོ་ཡི་གི་དུས་ཚོད་དེ་འདྲ་ཅིག་རེད། དེ་ལ་དཔེ་ནང་ནས་ངས་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་སོང་ཟེར། གཞོན་སྐྱེས་ཚོ་ནང་སློབ་གསོ་བྱེད་རྒྱུ་ངས་སྤྲོད་སོང་། གཞོན་སྐྱེས་ཚོ་མང་པོ་ཅིག་ད་ལྟ་ག་རེ་བྱེད་ཟེར་སེམས་ཤུགས་ཆག་འདུག་ཤག་ང་གཞོན་སྐྱེས་ཁ་ཤས་ཐུག་ཡ་དེ་ཚོ་བྲིས་དང་འབྲེལ་བ་ཡོད་མཁན་མང་པོ་ཅིག་ད་རྒན་ང་ཚོ་ཚར་མ་རེད། ད་ཡོང་ཡ་ཚར་གལ་ཡོད་རེད་ཟེར། ཁོ་ཚོ་སེམས་ཤུགས་ཞེ་དྲག་ཆག་འདུག་ཤག་ག་རེ་ཟེར་ན་རྐྱེན་ག་རེ་བྱས་ཤག་ཟེར་བ་ཡིན་ན། ཁོ་ཚོའི་སེམས་ཁམས་ནང་ལ་ཕོག་ཐུག་ནང་དུ་ག་རེ་འགྲོ་ཤག་ཟེར་བ་ཡིན་ན། ཤང་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་གཞོན་སྐྱེས་དེ་ཚོར་ད་ཕོག་ཐུག་ག་འདྲ་འགྲོ་ཤག་ཟེར་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཡར་བཙུགས་པ་དེ་ལ་ཨ་ནི་ད་ཨ་ནི་བཙན་འཛུལ་བྱེད་ཀྱི་རྐྱེན་ངན་དང་གཅིག་བྱས། དེ་མི་ཚད་ཀྱི་ད་ལོ་མང་པོའི་གི་བརྒྱུད་རིམ་གྱི་ནང་ལོགས་ད་ལོ་ལྔ་དྲུག་ཙམ་བརྒྱུད་རིམ་ནང་ལོགས་དར་ནག་ཚོགས་པའི་སྤྱི་ཚོགས་ནང་ལོགས་ད་རྙོག་འཛིང་མང་པོ་བཟོས་ཏེ་ད་དགྲ་དགའ་གཉེན་སྡུག་གི་ལས་ཀ་མང་པོ་ཅིག་ལས་པ་དང་། ཨ་ནི་དེ་བཞིན་དུ་ད་དེ་འདྲའི་གི་ཡང་མི་ངན་ཁ་ཤས་ཀྱིས་ད་འདྲ་མིན་སྣ་ཚོགས་བྱས་པ་ལ་བརྟེན་ནས་གཞོན་སྐྱེས་མང་པོ་ཅིག་སེམས་ཤུགས་ཧ་ཅང་གི་ཆག་ཤག་ད་རྒན་ང་ཚོ་གལ་ཡོང་ཡ་ཡོད་རེད་ཟེར། ད་ང་ཚར་མ་རེད་ཟེར། ང་ཚོ་བོད་ཟེར་གི་འཐབ་རྩོད་ཟེར་བ་དེ་ཚར་ར་ཟེར། ད་དེ་འདྲས་བྱས་ན་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། ད་ལྟ་རྣམ་པ་ཚོ་གི་ཕ་གི་ཨི་ཟི་རལ་ནང་ལོགས་ཀྱི་དམག་འཁྲུག་དེ་ཧ་མ་སི་དང་ཨ་ནི་ཨི་ཟི་རལ་གཉིས་དམག་འཁྲུག་དེ་རྣམ་པ་ཚོ་མཐོང་གི་འདུག་དེ་ནང་ལོགས་ནས་སྟོབས་ཤུགས་སུ་ཆེ་བ་འདུག་ད་ག་རེ་ཟེར་ན་ཧ་མ་སི་ཚང་མ་ས་འོག་འཛུལ་འདི་ཨི་ཟི་རལ་གནམ་ཐོག་འདུག་ཟེར་འདི་གཏོང་འདུག་ད་འཕྲུལ་ཆས་དེ་ག་འདྲ་ཡག་པོ་འདུག་ད་དེ་ཚང་མ་བྱེད་ཀྱི་འདུག་དེའི་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ང་ཚོས་བསམ་བློ་བཏང་ས་ཅིག་ཡོད་རེད། བསམ་བློ་བཏང་ས་ག་རེ་ཡོད་རེད་ཟེར། ང་དེའི་ཐོག་དེའི་ཚིག་ཅིག་ཉམས་མྱོང་ཡོད། ཉམས་མྱོང་ཡོད་དེ་ག་རེ་ཟེར་ན། ངའི་མི་ཚེ་ནང་ལོགས་ནང་དགེ་རྒན་མང་ཤོས་ཅིག་ཡང་དེ་རེད། རྒྱུག་མི་རིགས་རེད། རྒྱུག་མི་རིགས། ད་རྒྱུག་མི་རིགས་ཀྱི་མི་རྒན་དེ་ཚོ་ཁོ་ཚོས་ཀྱི་རྒྱུག་གི་ད་ལོ་རྒྱུས་ཧ་ཅང་གི་མང་པོ་བཤད་ཡ་ཡོད་རེད། ད་ལྟ་ཨི་ཟི་རལ་ནང་ལོགས་དམག་རྒྱག་འདུག་མཁན་དེ་ཚོ་གྲས་དེ་རྒྱུག་མི་རིགས་འདུག་ཟེར་གྱི་སླེབས་འདུག་ཨི་ཟི་རལ་ས་ཐོག་དེ་གང་ན་རྒྱུག་མི་རིགས་ལོགས་ཀ་མི་རག་ནས་ལོ་ངོ་སྟོང་དུ་འདུག་ཟེར་གྱི་འགྲོ་ཡོད་རེད། སོ་སོའི་ཕ་ཡུལ་ལོག་ས་མི་རག་ནས། ཕྱི་ལོགས་འཁྱམས་ནས་རྒྱལ་ཁབ་ག་ས་ནང་ལོགས་ནས། འོ་ན་རྗེས་སུ་ཁོ་ཚོ་དེའི་ཐོག་ནས་ག་འདྲ་བྱས་ནས་ལོག་པ་རེད་ཟེར་བ་ཡིན་ན། ཁོ་ཚོས་ཚོང་པ་དེ་ཚོས་ས་ཆ་ཚོ་ཉོ་བཞིན་ན་བྱས། ཨ་ནི་དེ་ག་ལེ་གང་འཚམ་ཅིག་སྤོ། དེའི་རྗེས་སུ་ནང་ལོགས་དམག་ཆེན་གཉིས་པ་མཇུག་སྒྲིལ་གྱི་རྗེས་སུ་ནང་ལོགས་དེ་ནི་ཁོ་ཚོ་ད་འདུག་སེ་བྱས་ནས། ད་དམག་ཆེན་གཉིས་པའི་སྐབས་སུ་ནང་ཧི་ཏི་ལ་གིས་འཇར་མ་ནི་གི་རྒྱུག་མི་རིགས་སྡེབ་གསོད་ཤུགས་ཆེན་པོ་བཏང་བ་རེད། དེ་གི་རྗེས་སུ་ནང་ལོགས་ད་སྐབས་དེ་དུས་ནས་དབྱིན་ཇི་གིས་འདུག་སེ་བྱས་ནས་ཨ་ནི་དེ་སྤྲད་ཡ་རེད། ད་ག་ལོག་རྒྱུག་མི་རིགས་ནང་ཨི་སི་རལ་ནང་ལོགས་ཁོ་རང་ཚོ་ཕ་ཡུལ་གྱི་ལོག་ཡ་དང་། སོ་སོའི་གི་ཕ་ས་ཕ་ཞིང་དུ་སོ་སོས་བཟུང་བའི་སྡོད་ཡ་རྒྱལ་ཁབ་བཙུགས་ཡ་དེ་ཚང་མ་ངོས་འཛིན་བྱས་ནས་འཛམ་གླིང་སྒང་རྒྱལ་ཁབ་ཅིག་བཙུགས་བཞག་ཡོད་རེད་ཁོ་ཚོ། ད་དེའི་གི་བརྒྱུད་རིམ་དེ་ཞེ་དྲག་གི་རིང་པོ་རེད། ཧ་ལས་གི་རིང་པོ་རེད་ཁོ་ཚོ། ལོ་ངོ་སྟོང་གི་རིང་དུ་སོ་སོ་ཕ་ཡུལ་ལོག་ཁ་རག་ཡོད་མ་རེད་ཟེར་མཁན་དེ་ལབ་སོང་ཁོ་ཚོ། ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཕ་ཡུལ་ལོག་ཁ་མི་རག་ལོ་ཅིག་འགྲོ་མེད་ཨ། ལོ་60 70ཙམ་ག་རེ་ཧ་ལས་གང་ཡོད་མ། འོ་ན་དེའི་གི་ལོག་ཐབས་ཀྱི་ཐབས་ལམ་ཅིག་ཡོད་ར། ད་དེ་ང་ཚོས་ངོ་མ་དེ་ཤེས་དགོས་ད། གལ་ཆེ་ཤོས་དེ་རེད་ད། ད་དེ་བྱས་པ་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ལོ་100འགོར་སྲིད་ཀྱི་རེད། 1000འགོར་སྲིད་ཀྱི་རེད། ག་རེ་ཡིན་ན་འགོར་སྲིད་ཀྱི་རེད་ཟེར། རྒྱུག་མི་རིགས་ཀྱི་གནད་དོན་དང་ང་ཚོའི་བར་དུ་གནད་དོན་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོའི་གི་མི་རིགས་འདི་སོ་སོའི་གི་ས་ཆ་སོ་སོ་བཟུང་ནས་མི་རིགས་99%དེ་སོ་སོའི་གི་རང་ས་གི་ཐོག་སྡོད་དེ་ཡོད་རེད། དེ་ཚོ་ཚང་མའི་གི་ལྟ་བ་དང་སོ་སོའི་གི་ད་དེ་ནང་ཤོག་ཅིག་ཡོད་ར། དེ་ཤུ་དེ་ཚོ་སྤྲད་དུས་ནོ། 100%ས་ཡིག་བརྗོད་ནས་ཡིད་ཆེས་བྱས་ཆོག་མཁན་གྱི་གནད་དོན་ཆགས་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ད་ལྐོག་ཟ་རིང་ལུགས་པའི་གི་ད་དེ་འདྲས་འདུག་ཨ། འོ་དེ་ཚོ་དང་འདྲ་གི་མ་རེད། གཞོན་སྐྱེས་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་གཞོན་སྐྱེས་དེ་ཚོ་ནང་དེ་ལ་ཡིན། ཁོ་ཚོ་ལྟ་བ་ཧ་ལས་ཀྱི་མཁྲེགས་པོ་བྱས་ནས་སྡོད་འདུག་ཡོད། སོ་སོ་རྒྱལ་ཁབ་བཙུགས་དགོས་བསམ་སྡོད་འདུག་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ག་རེ་ཟེར་ན་ལྐོག་ཟ་རིང་ལུགས་པ་དེ་གས་སྤྲད་དེ་ད་འཐབ་རྩོད་ཟེར་ནས་གལ་ཆེ་གི་ཡོད་མ་རེད། ཁོ་ཚོ་མགོ་བཏགས་ཞུ་དགོས་ཡ་གི་འདུག་བྱས་ནས་ཚང་ནས་སླེབས་ཚར་རེད། ཁོ་ཚོ་མགོ་བཏགས་ཞུ་ཡ་གི་བསམ་རྐྱང་རྐྱང་བཏང་སྡོད་འདུག་མགོ་བཏགས་ཞུས་ནས་ག་རེ་ཟེར། སོ་སོ་ཁེ་ཕན་སྒེར་ཁེ་ཕན་མ་གཏོགས་མི་རིགས་ཟེར་བ་དང་རྒྱལ་ཁབ་ཟེར་བ་དང་དེ་ཚོ་གི་བསམ་རྩ་བ་ནས་ཡོད་མ་རེད། བསམ་རྩ་བ་ནས་ཡོད་མ་རེད། ག་རེ་ཟེར་ན་སྒེར་ཁེ་ཕན་རྐྱང་རྐྱང་བསམ་བཏང་སྡོད་འདུག་ད། དེ་འདྲས་ཅིག་བྱས་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཁོ་ཚོས་གཙོ་བོ་སོ་སོ་སྒེར་གྱི་དཔལ་འབྱོར་སྒྲུབ་ཡ་དང་སོ་སོ་གི་སྤུ་གུ་དེ་ཚོ་ལ་སློབ་སྦྱོང་སྤྲད་ཡ་ན་དེ་འདྲས་ཅིག་གཅིག་པུ་མ་གཏོགས་གཞན་དག་ཁོ་ཚོ་བསམ་མི་འདུག་ཟེར། ངས་ལྟ་བ་ཡིན་ན། ངས་ཚོད་བྱས་པ་ཡིན་ན། དེ་འདྲས་སོང་ཙང་གཞོན་སྐྱེས་དེ་ཚོ་གཤིས་ཀ་ངན་པ་དེ་དགོས་ཡ་ཡོད་མ་རེད། ཡིན་ནའང་སྒེར་གྱི་དཔལ་འབྱོར་བསགས་དགོས་ཟེར་བསགས་ཀྱི་རེད། ཤེས་ཡོན་སྦྱོང་དགོས་ཟེར་སྦྱང་དགོས་རེད། ཡིན་ནའང་དེ་ག་རེ་གི་ཆེད་དུ་བྱེད་དགོས་པ་དེ་ཧ་གོ་དགོས་རེད། དེ་གཙོ་བོ་མ་རེད། ད་ང་ཚོ་ཤེས་ཡོན་སྦྱོང་བ་དང་དཔལ་འབྱོར་བསགས་ཡ་དང་དེ་ཚོ་བྲིས་ཏེ་ཨ་ནི་རང་གི་མི་རིགས་དང་སོ་སོའི་གི་རྒྱལ་ཁབ་མེས་པོའི་གི་རྒྱལ་ཁབ་སླར་གསོ་བྱེད་ཡ་གི་ཆེད་དུ་ནི་ཐུགས་སུ་ཡིན་པ་དེ་སོ་སོས་ཚོར་ཐུབ་དགོས་རེད། དེའི་ཐོག་ནས་དཀའ་ལས་རྒྱབ་པ་ཡིན་ན་དཀའ་ལས་རྒྱག་རིགས་ཅིག་ཡོད་རེད། སོ་སོ་གང་ཟག་ཅིག་གི་ཡ་ཐད་མ་ནང་གི་ཟ་ཡ་དང་འཐུང་ཡ་གི་ཆེད་དུ་གཅིག་པུ་གི་དཀའ་ལས་རྒྱག་རིགས་ཟེར་མཁན་ཡོད་མ་རེད། ཞེ་དྲག་གི་རིན་ཐང་ཟེར་མཁན་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། བཙན་བྱོལ་གྱི་ནང་ལོགས་སྡོད་རིང་བཞིན་དུ་ནོ། ཨ་ནི་གཞོན་སྐྱེས་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་རེད། སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་བྱེད་ཡ་གཅིག་པུ་ཤེས་ཡོན་ཡོད་ནས་ཨ་ནི་ཡང་བཙན་བྱོལ་སྤྱི་ཚོགས་ནང་ལ་སྔ་མ་ཁ་ཤས་དེ་འདྲ་ཡོད། སློབ་སྦྱོང་ན་ཡག་པོ་བྱས། ཨ་ནི་བར་ཁྲིད་ཅིག་སོ་སོའི་དཔལ་འབྱོར་གསོག་སྟངས་དེ་གསོག་མི་ཤེས་ཡ་བྱས་ནས། ཨ་ནི་བར་ཁྲིད་ཅིག་ཆུང་དང་འདུག་ཟེར་གྱི་ར་བཟི་བྱས་འགྲོ་ནས་ངས་དེ་འདྲ་མང་པོ་རེད། ཡང་བཙན་བྱོལ་སྤྱི་ཚོགས་ནང་སློབ་སྦྱོང་བྱས་ཁ་ཤས་རིགས་གཅིག་གིས་སློབ་སྦྱོང་ག་ལ་གང་འཚམ་བྱས་ཡོད་དེ་ནས། ཨ་ནི་ཆུང་ན་དང་བསམ་བློ་ཕུགས་ཐག་རིང་པོ་བཏང་མ་ཐུབ་པ་བྱས་ནས་བསམ་བློ་གུ་སུ་དོག་པོ་བཏང་། ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་རྣམ་པ་ཚོ་གིས་མཐོང་བཞིན་པའི་གི་ཨ་ནི་སྤྱི་ཚོགས་ནང་གི་མ་ལེགས་པའི་ཆ་ནས། དཔེར་ན་ཨ་ནི་དར་ནག་ཤོག་ཁག་དེ་ཚོ་འདི་དགྲ་དགའ་གཉེན་སྡུག་གི་ལས་ཀ་ན་དེ་ཚོ་གི་རིགས་དེ་ཚོ་མང་པོ་ཅིག་མཐོང་ནས་སེམས་ཤུགས་ཆག་འདུག་བྱས་ནས་རྒན་པ་མང་པོ་ཅིག་ལ་འདུག་བྱས་འགྲོ་ཡོད་རེད་ཟེར། རྣམ་པ་ཚོ་ག་རེ་ཟེར་ན། དེ་ཚོ་དང་སྐབས་འཕྲལ་ཙམ་ཡིན་པ། ཁོ་ཚོ་ལྐོག་ཚུལ་རིང་ལུགས་པ་དེ་ཚོ་ནི་མཐའ་མེད་པ། རྫུན་ལ་ཕུ་ཐག་མེད་པ། གཡོ་སྒྱུ་ལ་ཕུ་ཐག་མེད་པ། ཁྲམ་པ་ལ་ཕུ་ཐག་མེད་པ། དེ་ཚོ་བྲིས་ད་ཧ་གོ་ན་ཁོ་ཚོས་རྫུན་བཤད་ཁྲམ་པ་འཁྲུག་འདུག་བྱེད་ཀྱི་འདུག་དེ་ཚོ་ལྟ་དེ་ཚོ་ཁོ་ལྐོག་བྱས་ནས་ཡལ་འགྲོ་རེད། ད་ལྟ་ཁོ་ཚོས་དེ་འདྲའི་འཁྲུག་བྱས་འགྲིག་གི་རེད། ཕ་ལྟད་མོ་ལྟ་སྡོད་འདིར་དེ་མི་རིགས་གནོད་ཀྱི་ཡོད། རྒྱལ་ཁབ་གནོད་ཀྱི་ཡོད། རིག་གཞུང་གནོད་ཀྱི་ཡོད། དེ་ཚོ་ཚོར་ཐུབ་དགོས་རེད། ད་རྣམ་པ་ཚོ་གི་སློབ་སྦྱོང་ཡག་པོ་ཅིག་བྱས། གཞོན་སྐྱེས་ཚོ་སློབ་སྦྱོང་ཡག་པོ་བྱས། ཁྱད་པར་དུ་རིགས་གཅིག་གི་རྐང་འཛིན་དང་དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་འཛམ་གླིང་གི་རྒྱལ་ཁབ་སུ་ཡིན་ན་མི་རིགས་སུ་ཡིན་ན་ཁྱོད་རང་དེའི་ནང་ལོགས་ནང་བེད་སྤྱོད་ཡོད་མཁན་ཤེས་པ། རིན་ཐང་ལྡན་མཁན་ཤེས་པ་ཅིག་བཟོ་དགོས་རེད་ཟེར། གཅིག་བྱས། དེ་དང་མཉམ་དུ་སོ་སོ་དཔལ་འབྱོར་གྱི་མ་རྩ་བཙུགས་དགོས་རེད། དཔལ་འབྱོར་གྱི་བཙུགས་ནས་ཁྲོམ་ར་བཙུགས་འདུག་བྱས་ནས་ཚོང་རྒྱག་ནས། དཔེར་ན་ཨེ་ལོན་མ་སི་རྣམ་པ་ཚོ་གིས་མཐོང་ར། དུས་སུ་འཛམ་གླིང་སྒང་རྒྱུ་ཆེ་ཤོས་འགྲོ་འདི་ཡོད་ར། ཁོ་དཔལ་འབྱོར་སྒང་ལ་ཡར་ནང་སྟངས་ག་འདྲས་གནང་འདུག་དེ་ཚོ་བྲིས་ཏེ་འཛམ་གླིང་སྒང་དཔལ་འབྱོར་ཆེན་པོ་དེ་ཚོས་ཡར་ནང་དུ་བཏང་དང་། ཁོ་ཚོས་སློབ་སྦྱོང་བྱེད་སྟངས་དང་ཁོ་ཚོས་ཚོང་ག་འདྲས་བྱོས་དེ་སྐད་བྲིས་ཏེ་སློབ་སྦྱོང་བྱས། དེ་ནང་བཞིན་གྱི་སོ་སོ་ལ་རིག་པ་གཏད་བཞིན་དུ་བཏང་ནས་རྒྱུ་ཆེན་པོ་བཟོ་དགོས་རེད། རྒྱུ་ཆེན་པོ། དེ་འདྲའི་གི་རྒྱུ་ཆེན་པོ་བཟོ་བ་འདུག་སེ་བྱས་ནས་ང་ཚོ་ཕྱི་ལོགས་ཀྱི་སྡོད་མཁན་གྱི་བོད་རིགས་དེ་ཚོ་རྒྱུ་ཆེན་པོ་དང་ཤེས་ཡོན་ཆེན་པོ་དང་སྟོབས་ཤུགས་དེ་འདྲས་ལྡན། མི་རབས་ནས་མི་རབས་ང་ཚོ་འདུག་སེ་བྱས་ནས་མར་སྡོད་ཡ་ཡིན་ན། ད་བར་སྐབས་ཅིག་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ནང་སྟོབས་ཤུགས་ཟེར་བ་དེ་སླེབས་ཀྱི་རེད། ཤེས་ཡོན་གྱི་སྟོབས་ཤུགས། དཔལ་འབྱོར་གྱི་སྟོབས་ཤུགས། དེ་གཉིས་སླེབས་སོང་ན་ཨ་ནི་ང་ཚོ་ག་རེ་སྒྲུབ་ཐུབ་ཀྱི་རེད་ཟེར། ལས་དོན་སྒྲུབ་ཐུབ་ཀྱི་རེད། ལས་དོན་སྒྲུབ་ཐུབ་ཡ་སེམས་ཁྲལ་ཡོད་མ་རེད། རྒྱུ་མི་རིགས་ད་ག་རང་བྱེད་ཡ་རེད། ཁོ་ཚོ་ཚོང་ཤུགས་ཆེན་པོ་བྱེད། ཚོང་རྒྱག་དེ་འདྲས་བྱས་གཏོང་འཇོག་བྱས་ནས། ད་གཏོང་འཇོག་གི་ཐོག་ནས་ཨ་ནི་དང་པོ་ས་ཉོ་བ་ལ་དེ་ནས་གཞུག་ནང་འདུག་སེ་བྱས་ནས་རྒྱུ་མི་རིགས་དེ་ངོ་མ་རག་འདུག་སེ་བྱས་ནས་ཨ་ནི་སོ་སོའི་གི་ཕ་ཡུལ་ལོག་སོ་སོའི་ཕ་ཡུལ་གྱི་སོ་སོའི་གི་རྒྱལ་ཁབ། ད་མེས་པོའི་གི་རྒྱལ་ཁབ་དེ་ཚོ་ཡར་བཙུགས། ཨ་ནི་ད་ལྟ་གི་སྟོབས་འབྱོར་ལྡན་པའི་གི་དངོས་གནས་དྲང་གནས་ཨི་ཟི་རལ་གྱི་རྒྱལ་ཁབ་ཟེར་བ་རེད། དངོས་གནས་དྲང་གནས་སྟོབས་ཆེན་གྱི་རྒྱལ་ཁབ། ས་ཆ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། སྟོབས་ཆེན་གྱི་རྒྱལ་ཁབ་ནང་ལོགས་སླེབས་འདུག་ཡོད་འདུག་སེ་བྱས། ད་ད་ལྟ་དམག་འཁྲུག་ཁྲོད་དུ་ལྟ་དང་། ཨི་ཟི་རལ་དེ་ཚོ་གི་དཔའ་ངར་ཅིག་ལྟ་བ་ཡིན་ན། ཧ་ལས་ཡ་རང་། དེ་ནང་བཞིན་ང་ཚོ་ཡིན་ན་ད་ག་རང་རེད་ཟེར། ང་ཚོས་སློབ་སྦྱོང་བྱས་འདུག་སེ་བྱས་ནས་མ་འོངས་པའི་ནང་ལོགས་ནང་ལོ་ངོ་200གི་རྗེས་སུ། 300གི་རྗེས་སུ། 400གི་རྗེས་སུ། 500གི་རྗེས་སུ། 600གི་རྗེས་སུ། ག་རེ་ཡིན་ན་དུས་ཤིག་ནང་ཨ་ནི་ང་ཚོ་འོ་ད་དེ་ས་སོ་སོ་གི་མེས་པོ་གི་ཨ་ནི་རྒྱལ་ཁབ་དེ་བསྐྱར་གསོ་བྱེད་ཐུབ་ཡ་གི་ཨ་ནི་རེ་བ་མེད་པ་མ་རེད། དུས་བྱུང་མི་མྱོང་བ་མ་རེད། བྱུང་མི་སྲིད་ཡ་མ་རེད། དེ་འདྲ་གི་བྱུང་ནས་ང་ཚོ་མིག་མཐོང་ལག་ཟིན་བསྟན་ཡ་ཡོད་ད་ཟེར། ད་ལྟ་ཕར་ལྟ་ད་ཟེར། ཨི་ཟི་རལ་རྒྱལ་ཁབ་དེ་ཚོ་ལྟ་ད་ཟེར། དེ་ནང་བཞིན་གྱི་བསམ་བློ་ཕུ་ཐག་རིང་པོ་བཏང་དགོས་རེད་ཟེར། གཞོན་སྐྱེས་ཚོ་ནི་ཨ་ནི་མི་ངན་ཁ་ཤས་ཅིག་གིས་དེ་འདྲ་བྱེད་ཀྱི་འདུག་ཟེར་སེམས་ཤུགས་ཆག་ཡོད་མ་རེད། དེ་ཚོ་བྲིས་ཏེ་ག་རེ་ཟེར་ན་ཁོ་ཚོ་ནང་ཕྱོགས་གཅིག་ནས་སློབ་སྦྱོང་ཡོད་མ་རེད། ད་སློབ་སྦྱོང་ཡོད་མཁན་འདུག་གས། ཡོད་མ་རེད། སློབ་སྦྱོང་ཕྲན་བུ་ཅིག་ཡོད་པ་ཡིན་ན་ཡང་ཁུངས་འཁྱོལ་ལེ་གི་སློབ་སྦྱོང་ཡོད་མ་རེད། ཨ་ནི་ག་རེ་ཟེར་ན་ཁོ་ཚོས་ཚོང་རྒྱག་སོ་སོ་སྒེར་གྱི་དཔལ་འབྱོར་དེ་འདྲ་གི་སྒྲུབ་ཤེས་ཡོད་མ་རེད། དཔལ་འབྱོར་སྒྲུབ་སྟངས་དེ་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་སྤྱི་པའི་གི་མིང་ཐོག་ལ་སླེབས་བཞག་རྒྱུ་དེ་སྐད་སྤྲད་དེ་ནང་ཨ་ནི་ཅིག་རུལ་སུངས་མཉམ་འབྲེལ་བྱེད་ཡ་དང་ལྐོག་ཟ་རུལ་སུངས་བྱེད་ཡ་ཕྱི་རྒྱུ་སྒོ་བདག་བྱེད་ཡ་གི་དེ་འདྲའི་གི་སློབ་སྦྱོང་དེ་མ་གཏོགས་གཞན་དག་ཁོ་ཚོ་སློབ་སྦྱོང་ཡོད་མ་རེད། དེ་འདྲ་སོང་ཙང་གཞོན་སྐྱེས་ཚོས་གི་དེ་འདྲའི་གི་མིག་དཔེ་ངན་པ་དེ་ཚོ་མ་བལྟ་བྱས་ནས་ཨ་ནི་སོ་སོའི་རྐང་པ་སྒང་ལངས་ཐུབ་ཡ་གི་འདུག་བྱས་ནས་དེ་དང་པོ་ཡ་འདུག་བྱས་ནས་སོ་སོ་འཛམ་གླིང་གི་རྒྱལ་ཁབ་ག་བར་འགྲོ་བ་ཡིན་ན་རྒྱལ་ཁབ་དེ་ནི་བེད་སྤྱོད་ཡོད་མཁན་ཁྱད་པར་མི་གཅིག་བཟོ། སློབ་སྦྱོང་ཡོད་མཁན་ལྡན་པ་གཅིག་བཟོ། དེ་དང་མཉམ་དུ་ནི་དཔལ་འབྱོར་གྱི་སྟོབས་ཤུགས་ལྡན་པ་གཅིག་བཟོ་ཡ་དེ། དེ་བཟོ་བ་ཡིན་ན་ཨ་ནི་ང་ཚོ་བོད་རིགས་ཚང་མ་དུ་འདུག་བྱས་ནས་གཏམ་བརྗོད་ལྡན་མཁན་དང་དེ་བྱས་པ་ཡིན་ན་ཨ་ནི་ག་རེ་ཡིན་ན་ང་ཚོ་འཛམ་གླིང་སྒང་འགུལ་ཐུབ་རེད་ས། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ཚོད་ཡང་ཡིན་ན་རྒྱུ་མི་རིགས་དེ་ཞེ་དྲག་རྒྱུ་མི་རིགས་དེ་སོ་སོ་གཅིག་པུ་མ་རེད། ད་མི་གཞན་དག་ནི་དེ་འདྲའི་དཀའ་ངལ་འཕྲད་མཁན་རོགས་པ་ཚད་ལས་བརྒལ་བ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་བརྒྱུད་རིམ་ནང་ལོགས་ལ་རྣམ་པ་ཚོ་གིས་ཅིག་ལྟ་བ་ཡིན་ན། ང་ཚོ་ནང་གང་ཟག་སྒེར་སོ་སོར་སྦྱིན་བདག་སྟོན་མཁན་ཡོད་རེད། ཚོགས་པ་སོ་སོར་སྦྱིན་བདག་སྟོན་མཁན་ཡོད་རེད། ད་དེ་འདྲའི་གི་རོགས་ཚོགས་ཀྱི་སྦྱིན་བདག་སྟོན་མཁན་ཡོད། དེ་ཚོ་ཚང་མ་མང་ཆེ་ཤོས་དེ་ལྟ་དང་རྣམ་པ་ཚོ་གིས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། མ་གཞིས་ཆགས་ཁག་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཚང་མ་ནང་ལོགས་རོགས་སྐྱོར་བྱེད་མཁན་ཤུགས་ཆེ་ཤོས་དེ་ག་རེ་རེད་ཟེར་བ་ཡིན། དེ་ཚོ་ནང་ལོགས་ནང་བྱས་ནས་ངེས་ཀྱི་ཡོད་ར། རྒྱུ་མི་རིགས་དེ། རྒྱུ་མི་རིགས་ཟེར་བ་དེ་སོ་སོའི་རྐང་པ་གིས་སོ་སོ་ལངས་ཐུབ་པ་མ་ཚད་མི་གཞན་དག་གིས་སོ་སོ་གི་དཀའ་སྡུག་འཕྲད་པ་ན་དཀའ་སྡུག་འཕྲད་མཁན་ཉམ་ཐག་གི་མི་དེ་ཚོར་ལྟ་ཐུབ་མཁན་དང་རོགས་པ་བྱེད་ཐུབ་མཁན་གྱི་མི་རིགས་དེ་འདྲ་ཅིག་ཆགས་འདུག་དེ་ནང་བཞིན་ང་ཚོ་ལ་དེ་སློབ་སྦྱོང་བྱེད་དགོས་ཟེར། ང་ཚོ་རྒྱུ་མི་རིགས་སློབ་སྦྱོང་བྱེད་དགོས་རེད་ཟེར། དེ་རེད་མ་གཏོགས་ང་ཚོས་གི་ད་ལྟ་སློབ་སྦྱོང་བྱེད་ས་དེ་ང་ཚོས་གི་མི་རབས་རྒན་པ་གི་ད་ཕྱི་རྒྱལ་སྒེར་བདག་བྱེད་མཁན་དང་ལྐོག་ཟ་རུལ་སུངས་བྱེད་མཁན་དང་རུལ་སུངས་མཉམ་འབྲེལ་བྱེད་མཁན་དང་ཨ་ནི་གཞུང་ནས་བཙན་འཛུལ་བྱེད་མཁན་དང་ད་དེ་ནང་བཞིན་གྱི་དམངས་གཙོ་གཏོར་བཤིག་བཏང་མཁན་དང་དེ་སྐད་བྲིས་དེ་མ་རེད། དེ་སྐད་བྲིས་དེ་སློབ་སྦྱོང་བྱེད་ཡ་ཡོད་མ་རེད། དེ་ཚོ་ནི་དེ་ཚོའི་གི་རྗེས་སུ་འགྲོ་བ་ཡིན་ན་ཨ་ནི་རྣམ་པ་ཚོ་གི་སེམས་ཤུགས་ཆག་དེ་ད་ག་རང་རེད། ཨ་ནི་ང་ཚོ་བོད་མི་རིགས་ཟེར་བ་དེ་བོད་མི་རིགས་ཟེར་ན་མི་འདུག་བཙན་བྱོལ་མི་རིགས་དེ་བཙན་བྱོལ་བོད་མི་དེ་མཇུག་སྒྲིལ་བ་མགྱོགས་པོ་ཞེ་དྲག་རེད། ཧ་ལས་གི་མགྱོགས་པོ་ནམ་མཁའ་དེ་འགྲོ་བ་ཡིན་ན་གཞོན་སྐྱེས་ཚོ་དེ་རྩ་བ་འགྲོ་བ་ཡོད་མ་རེད་ཟེར། ད་ཁོ་ཚོ་དེ་གང་ནས་སོ་སོ་ཕྱི་རྒྱལ་སྒེར་བདག་བྱེད་ཡ། ལྐོག་ཟ་རུལ་སུངས་བྱེད་ཡ། རུལ་སུངས་མཉམ་འབྲེལ་བྱེད་ཡ་གི་ཆེད་དུ་ནི་ཆོལ་ཁ་བར་དུ་དཀྲུག་ཤིང་རྒྱག་ཆོས་ལུགས་བར་དུ་དཀྲུག་ཤིང་རྒྱག་ཨ་ནི་ཚོགས་པ་བཙུགས། ཚོགས་པ་ག་རེ་ཟེར། ཚོགས་པ་འདྲ་མིན་སྣ་ཚོགས་བཙུགས། ད་ལྟ་ཡིན་ན་ད་ན་ཚོགས་པ་དེ་བཙུགས་བྱས་འགྲོ་འདུག་འདུག་ཨམ། དེ་ཚོ་བྲིས་ཏེ་ང་ཚོ་མི་རིགས་ལ་དགོས་ཡ་ཅིག་མ་རེད་ད་ཟེར། མི་རིགས་རྩ་བ་ནས་དགོས་ཡ་ཅིག་མ་རེད་ཟེར། ད་ཁ་སང་ཁ་ཉིན་རྣམ་པ་ཚོ་གིས་ད་མཐོང་ཡོད་ར། ད་དེ་གང་རུང་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན། ད་རེས་ངས་ཡུ་ཊུབ་ནང་ལ་ཝི་ཝོ་གི་བརྙན་ཐུང་ཐུང་ཅིག་བླུགས་ཡོད་ད། དེ་ནང་ལོགས་ལ་ག་རེ་བཤད་ཟེར་ན་རྒྱལ་སྤྱིའི་གི་གནས་ཚུལ་ནང་དང་དེ་འདྲས་ཀྱི་རང་བཤད་ཤག་སྤྱིར་བཏང་ནས་ང་ཚོ་ནང་མི་གི་རོགས་པ་བྱས་ཤག་འཇོག་གི་གསར་ཁང་གསུམ་ཡོད། གསར་ཁང་། ནོར་ཝེ་རླུང་འཕྲིན་ཁང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། ཨ་ནི་ད་ལྟ་དེ་ཝི་ཝོ། དེ་རླུང་འཕྲིན་སོང་དེ་མི་གི་ང་ཚོ་རོགས་པ་བྱས་འཇོག་རེད། མི་རོགས་པ་བྱས་འཇོག་རེད་དེ་ནས་ཡིན་ནའང་དེ་ང་ཚོར་ཕན་ཡག་གི་ཚུལ་དུ་གནོད་ཡག་གི་ལས་ཀ་རྐྱང་རྐྱང་ལས་ནས་ཤུགས་ཆེན་པོ་འགྲོ་ཚར། ད་གནོད་ཡག་གི་ལས་ཀ་དགྲ་དགའ་གཉེན་སྡུག་གི་ལས་ཀ་རྐྱང་རྐྱང་ལས་ནས། དངོས་གནས་བྱས་པ་ཡིན་ན་དེ་ཚོའི་གི་ཐོག་ནས་ང་ཚོའི་གི་ལས་དོན་ཏོག་ཙམ་ཅིག་སྒྲུབ་ཡ་ཡོད་པ་རེད། ཡིན་ནའང་སྒྲུབ་གི་ཡོད་མ་རེད། དགྲ་དགའ་གཉེན་སྡུག་རྐྱང་རྐྱང་། ཡིན་ནའང་རྒྱལ་སྤྱིའི་གི་གསར་འགྱུར་ནང་ད་དེ་འདྲ་བཤད་ན་མི་མང་ནང་གོ་རྟོགས་སྤེལ་ད་དེ་ཚོ་བྲིས་ཏེ་ཡག་པོ་ཡོད་ར། ད་རེས་ཀྱི་ཝི་ཝོ་གི་དེ་ནང་ལོགས་རྒྱལ་སྤྱིའི་གི་གསར་འགྱུར་ནང་ཏོག་ཙམ་ཞིག་བཤད་ཡོད་ར། ད་དེ་ཚོའི་གི་བརྗོད་ལོག་ནས་ཞིབ་འཇུག་ད་ཁོ་ཚོའི་གི་རིམ་པ་ག་ཚོད་ཡོད་ཡོད་མི་ཤེས། དེ་ནས་ཡིན་ནའང་ངས་ཡུ་ཊུབ་ཅིག་བླུགས་ཡོད། དེ་འདྲ་འདྲ་བ་བཤད་པ་ཡིན་ན་ང་ཚོ་གི་གོ་རྟོགས་ཡར་འཕེལ་ཡ། འཛམ་བུ་གླིང་སྒང་རྒྱལ་ཁབ་100་དང་དེ་ཡོད། འོ་ད་93ཡོད། ད་ཐའེ་ཝན་དང་གཞན་དག་གཅིག་གཉིས་ཁོ་གཉིས་གཉིས་ད་རྒྱལ་ཁབ་ཁོངས་གཏོགས་བརྩི་གི་ཡོད་མ་རེད་མ་གཏོགས། ངས་སྤྱིར་བཏང་རྩིས་ཀྱི་ཆ་ནས་དེ་འདྲ་བརྩི་བ་ཡིན་ན་195ཡོད། ད་193གི་དེ་ནང་ལོགས་ནས་ད་རྒྱལ་ཁབ་ག་ས་ག་གི་རྒྱལ་ཁབ་དེ་ཚོ་བཙུགས་ལུགས་བཙུགས་སྟངས་དང་ལོ་རྒྱུས་དང་དེ་ཚོ་ཚང་མ་དང་ང་ཚོའི་མི་ལ་གོ་རྟོགས་སྤེལ་དགོས་ར། ད་གོ་རྟོགས་སྤེལ་ཡ་ཅིག་དང་ཕ་རི་བོང་གི་དགྲ་དགའ་གཉེན་སྡུག་གི་ལས་ཀ་རྐྱང་རྐྱང་ལས་ནས་ད་འདུག་སེ་བྱས། ཡིན་ནའང་ད་རེས་འདིའི་ཐོག་ནང་ལེ་ཚན་གཅིག་འདི་ནང་ལེགས་པའི་ཆ་ནས་དོ་འདུག་དེ་འདྲ་སོང་ཙང་ངས་ཡུ་ཊུབ་བླུགས་བྱས་ཡོད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ད་ག་ཚོད་དེ་གང་ནང་ངས་ག་རེ་བཤད་ངེས་འགྲོ་གི་ཡོད་རེད་ཟེར། རྡོ་རྗེ་ཚེ་བརྟན་དང་ཨ་ནི་སྤེན་པ་ཚེ་རིང་གཉིས་བོད་ཀྱི་ཐུག་ནས་ད་ཝི་ཝོ་ནང་ལོགས་བགྲོ་གླེང་བྱེད་ཁ་བྱས་ར། ཨ་ནི་རྡོ་ཚེ་བརྟན་གྱི་ལོ་ར། ད་ཁྱོད་རང་གི་ད་མདོ་བསྡུས་པ་ཡིན་ན་ཨ་ནི་དེ་ལོ་ར། ད་དེ་ནང་ལོགས་ནང་སྒེར་གཅོད་རིང་ལུགས་པ། མི་གཅིག་དབང་འཛིན་རེད་ག་སྒེར་གཅོད་ཀྱི་རིང་ལུགས། ད་དེ་ཆགས་རེད། སྒེར་གཅོད་སུས་བྱེད་ཀྱི་འདུག་ཟེར་སྤེན་པ་ཚེ་རིང་ལབ་ཁ་བྱས་ར། རྡོ་རྗེ་ཚེ་བརྟན་ཞེ་ཐག་ན་ཡི་ཆོས་ན་ག་རེ་ལབ་ཁ་བྱེད་ཀྱི་འདུག་སྤྱི་འཐུས་དེ་ཚོ་སྒེར་གཅོད་བྱེད་ཀྱི་འདུག་གད་མོ་སྐུར་ཞུ་བ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད། སྒེར་གཅོད་ག་རེ་བྱེད་ད། ད་དང་པོ་དེའི་ཆ་ནས་བྱས་པ་ཡིན་ན་ནག་པོ་ང་ཚོས་ད་རྣམ་པ་ཚོར་རྗེས་མ་བཤད་ཀྱི་ཡིན། སྒེར་གཅོད་ཟེར་བ་དེ་ག་འདྲས་ཅིག་འགྲོ་གི་ཡོད། སྒེར་གཅོད་ཟེར་བ་ཅིག་ཡོད་ར། སྒེར་གཅོད་ཟེར། སྒེར་གཅོད་སོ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 འི་གི་པེ་ཤ་དེ་སོ་སོས་བེད་སྤྱོད་བཏང་། སོ་སོ་སོའི་གི་ཀོ་ལེ་ཇི་ཅན་གྱི་སོ་སོས་ཟ་ཡ་བཏུང་འགྲོ་འདི་དེ་སྒེར་གཅོད་ཟེར་གལ་ལོག་ཡོད་མ་རེད་ད། དེ་སོ་སོའི་གི་ཐོབ་ཐང་ར། སྒེར་གཅོད་ཟེར་བ་དེ་ག་རེ་ཟེར་ན་ང་ཚོའི་ཤེས་པ་གི་ཅིག་ཡོད་ར། ཤེས་ཀྱི་གནས་སྟངས། ཤེས་པ་གི་ག་རེ་ཡོད་རེད་ཟེར་བ་ཡིན་ན། ཤེས་ཀྱི་མིང་ཐོག་ནས་ཨ་ནི་རག་བཞག་འཇོག་གི་དཔལ་འབྱོར་གྱི་གོ་སྐབས། ཤེས་ཡོན་རྐུ་རྒྱག་གི་གོ་སྐབས། ད་དེ་ནང་གི་གོ་སྐབས་མང་པོ་ཅིག་ཡོད། ད་གོ་སྐབས་དེ་ཚོ་སྤྲད་དེ་ཨ་ནི་དབང་ཆ། དེ་ཚོ་སྤྲད་དེ། ཤེས་ཀྱི་ཤེས་ལ་ཡོད་པའི་གི་དེ་སྐད་སྤྲད་དེ་ཨ་ནི་སྒེར་གྱི་བེད་སྤྱོད་བཏང་ནས་འདུག་སེ་བྱས་ནས་སྒེར་གྱི་སྣང་བ་མེད་པའི་གི་ཐོག་ནས་མི་ཤེས་པ་གི་སྣང་བ་མེད་པའི་གི་ཐོག་ནས་འདུག་སེ་བྱས་བཞག་འཇོག་དེ་ཚོ་ཚང་མ་དེ་སྒེར་གཅོད་ར། ད་ད་ལྟ་ང་ཚོ་སྣང་བ་ཡོད་རེད་ཟེར་དེ། མང་གཙོ་ཀ་བ་གསུམ་བཙན་འཛུལ་བྱས་རྣམ་པ་ཚོ་གི་སྣང་བ་སྤྲད་ཡིན་པས་ཟེར། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་རྣམ་པ་ཚོ་གི་སྣང་བ་སྤྲད་ཡིན་པས་ཟེར། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས་ཏེ་རྣམ་པ་ཚོ་གི་སྣང་བ་སྤྲད་ཡིན་པས་ཟེར། སྤྱི་འཐུས་གྲོས་ཚོགས་ནང་ཨ་ནི་ཅིག་རྣམ་པ་ཚོ་གི་ག་རེ་ལབ་དགོས་རེད་དེ་བྱས་ཏེ་བཙན་འཛུལ་བྱས་ཏེ་སྣང་བ་སྤྲད་ཡིན་པས་ཟེར། བཙན་འཛུལ་བྱས་ང་ཚོ་སྣང་བ་སྤྲད་ཡོད་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་པའི་མི་ལོ་66་ཀ་ལས་བརྗོད་བྱ་འཇུག་ལྟོ་ཤོག་དེར་འཛུལ་ཞིག་ཟེར་ན་ང་ཚོ་ག་ལ་ཡོད། བཅའ་ཁྲིམས་རིན་པོ་ཆེ་ནང་བཅའ་ཁྲིམས་རིན་པོ་ཆེ་ནང་ག་ལ་བཅའ་ཁྲིམས་རིན་པོ་ཆེ་ལྟོ་ཤོག་ཟེར་བཅའ་ཁྲིམས་རིན་པོ་ཆེ་བརྩི་མི་དགོས་ཟེར་ང་ཚོས་སྣང་བ་སྤྲད་ཡོད་པས། སྣང་བ་སྤྲད་ཡོད་མ་རེད། སྣང་བ་སྤྲད་མེད་ན་ཡང་ཁོ་ཚོ་འཛུལ་ར་སྒེར་གཅོད་བྱས་ར། ད་ལྟ་སྒེར་གཅོད་བྱས་ར་སྤེན་པ་ཚེ་རིང་སྒེར་གཅོད་བྱས་ན་ག་རེ་བྱས་འགྲོ་འདོད་ཡོད་རེད། ང་ཚོས་ཀྱི་སྣང་བ་མེད་པའི་རྒྱ་ཆེན་མི་མང་གི་སྣང་བ་མེད་པའི་ཐོག་ནས་སྲིད་སྐྱོང་གི་མིང་ཁུར་ནས། གང་བྱུང་མང་བྱུང་འགྲོ་འདོད་ཡོད་ར། པེ་ཤ་བཏང་འདོད་ཡོད་ར། ཤེས་པ་གི་པེ་ཤ་བཏང་འགྲོ་འདོད་ཡོད་ར། ཤེས་ད་དེ་དེ་གི་ཐོག་ནས་གོ་སྐབས་ཚང་མ་གོ་སྐབས་ཚང་མ་ནས་འདི་དེ་སྒེར་གཅོད་མ་རེད་ན་ག་རེ་རེད། དེ་དེ་བཞིན་དུ་སྤྱི་འཐུས་གྲོས་ཚོགས་ནང་ལོགས་ཚོ་དེ་སྤྱི་འཐུས་ཡིན་ཟེར་མིང་ཁུར་འགྲོ་ནས་སྒེར་གཅོད་བྱས་འགྲོ་འདོད་ཡོད་ར། ན་ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་དེ་ཚོ་ཁྲིམས་དཔོན་ཡིན་ཟེར་སྒེར་གཅོད་བྱས་འདོད་ཡོད་ར། ང་ཚོ་ཤེས་པ་གི་དངུལ་དེ་ཚོ་ཟ་བཏུང་འདུག་བྱས་ནས་མི་ཚོ་རྒྱག་ཉེས་བྱས་སྡོད་འདོད་ཡོད་ར། ད་དེ་ཚོ་ཚང་མ་དེ་ང་ཚོ་ཤེས་པ་གི་སྣང་བ་མེད་པའི་ཐོག་ནས། བོད་རྒྱ་ཆེ་མི་མང་གི་སྣང་བ་མེད་པའི་ཐོག་ནས། བཅའ་ཁྲིམས་ཀྱི་ཐོག་སྣང་བ་མེད་པའི་ཐོག་ནས་དེ་འདྲ་བྱེད་ཀྱི་ཡོད་པ་སོང་ཙང་སྒེར་གཅོད་ལབ་དེ་རེད། སྒེར་ག་རེ་གཅོད་ཡ་ཡོད་ད། ད། ཕྱིན་ཅི་ལོག་འགྲོ་གི་འདུག་ད། ད། ང་ཚོའི་ཁ་ཕྱོགས་དེ་དམངས་གཙོ་ཡིན་པའི་སྐད་ཆ་རེད། དམངས་གཙོ་དེ་ག་བར་འགྲོ་གི་འདུག་ཟེར་སྒེར་གཅོད་ཀྱི་ནང་ག་ལ་ཕར་འགྲོ་གི་འདུག་ད་རྒྱ་ནག་གུང་ཁྲན་ཏང་ཡིན་ན་ད་ལྟ་དེ་ཡིན་པའི་སྐད་ཆ་རེད། སྒེར་གཅོད་ཡིན་པའི་སྐད་ཆ་རེད། ད་ཁོ་ཚོ་སྤྱིར་བཏང་ནས་དམར་པོའི་རིང་ལུགས་ཟེར་བ་དེ་སྒེར་གཅོད་སྐད་ཆ་མ་རེད། ཡིན་ནའང་རྒྱ་ནག་གུང་ཁྲན་ཏང་ད་ལྟ་བར་དུ་མ་ཁོ་ཚོ་གུང་ཁྲན་ཏང་རྫུན་མ་བཙུགས་འདུག་ཅེས་མ་སྒེར་གཅོད་བྱས་ནས་སླེབས་རེད། སྒེར་གཅོད་བྱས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 ་ད་དུས་སང་མི་ཚང་མང་ཚོགས་ཚོ་གམ་པ་བརྗེ་འོང་འདུག་ག་རེ་ཟེར་ན་དེ་ཚོ་སྤྲད་དེ་ད་ལྟ་གི་ཕྱི་སྲིད་བློན་ཆེན། ཨ་ནི་དེ་ནང་བཞིན་གྱི་ད་ལྟ་དེའི་གང་གི་ག་རེ་ལབ་དགོས་ཀྱི་དེ་ང་ཚོས་ཁོ་ཚོ་དམག་དོན་བློན་ཆེན་དེ་གཉིས་ཀ་དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འདུག་ཟེར་ནས་མར་ཕུད་སོང་། འཐུས་མི་ཚོགས་ཆེན་གྱིས་ཕུད། འཐུས་མི་ཚོགས་ཆེན་གྱི་མི་མང་གི་གྲོས་ཚོགས་ཀྱིས་མར་ཕུད་ཚར་རེད་ཡར་ཡོང་འདུག་ཡོང་མི་འདུག་དེ་ནང་ཨ་རི་གི་སྤྱི་འཐུས་ག་ལབ་དགོས་ཀྱི་གྲོས་ཚོགས་འོག་མའི་ཚོགས་གཙོ་དེ་གྲོས་ཚོགས་ཀྱིས་མར་ཕུད་སོང་ཡར་ཡོང་འདུག་ཡོང་མི་འདུག་ང་ཚོའི་གི་ཚོ་དེ་ཡིག་ཆ་ཨང་39པ། ཆོལ་ཁ་ཆོས་ལུགས་དང་བཅས་པའི་གི་རིས་སུ་མ་ཆད་པའི་གི་སྤྱི་འཐུས་གྲོས་ཚོགས་ཀྱི་གཏན་ལ་འབེབས་ནས་གཙང་པོ་སུམ་ཆ་གཉིས་ལྷག་གི་མར་བཏང་བཞག་རྒྱུ་དེ་ནི་ཡར་བཙན་འཛུལ་བྱས་སོང་། བྱས་སོང་དེ་བྱས་མ་སོང་། ད་ང་ཚོ་སྒེར་གཅོད་ཆགས་འདུག་མི་གཞན་དག་སྒེར་གཅོད་ཆགས་འགྲོ་གི་འདུག་ང་ཚོ་རྒྱ་ནག་ནང་ང་ཚོ་ཡོད་མེད་མེད་ང་ཚོ་དམངས་གཙོ་གི་ལག་བསྟར་བྱེད་ཀྱི་ཡོད་ལབ། ད་ང་ཚོ་དམངས་གཙོ་ག་པར་འགྲོ་སོང་། རྒྱ་ནག་ཁྱོད་ཚོ་སྒེར་གཅོད་རེད་ཤག་ལབ། ད་མི་ཚོགས་སྒེར་གཅོད་དེ་ག་འདྲ་འགྲོ་གི་འདུག་མི་ཚོགས་སྒེར་གཅོད་ཡར་རྒྱས་འགྲོ་གི་འདུག་དམངས་གཙོ་གི་ཕྱོགས་ནས་ཚུར་ཡོང་གི་འདུག་ང་ཚོ་ག་པར་འགྲོ། ང་ཚོ་དམངས་གཙོ་ཡིན་ལབ་འདི་ད་སྒེར་གཅོད་ཀྱི་ནང་ག་ལ་ཕར་འགྲོ་ར། སྤོ་ཅོ་སིང་སིང་ལོག་གི་འདུག་དུས་སུ་འགྲོ་གི་འདུག་དེ་ནང་བཞིན་གྱི་རྒྱ་ནག་ནང་ཅིག་ཆ་མཚོན་པ་ཡིན་ན། སྔ་མ་ཞི་ཅིན་ཕིང་དང་པོ་མེད། ལྐོག་ཟ་གཙོ་གཙོ་རྒྱལ་ཁབ་ཀྱི་ནང་ལོགས་ནས་ལྐོག་ཟ་རུལ་སུངས་རེད་ན། ལྐོག་ཟ་རུལ་སུངས་དང་པོ་ཚང་མ་དེ་ཁོ་ནང་གི་དགྲ་ཚང་མ་དེ་ཚོ་ནམ་རྒྱུན་རུ་ཤོར་སོ་སོ་གི་ཤོར་ཐོག་མེད་མཁན་ཅིག་ཡོད་ར། དེ་ཚོ་ཚང་མ་ལྐོག་ཟ་རུལ་སུངས་གང་ནས་མར་བརྡུངས་སོང་། དེ་གཙང་མ་བཟོ་ཚར། ད་མེད། ནང་ལོགས་ཀྱི་རྐུ་མ་བྱ་བ་བརྗོད་ནས་ངས་ཀྱི་ད་ག་རེ་ལབ་དགོས་ཀྱི་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་ཚོས་གཙང་མ་བཟོ་གི་འདུག་གཙང་མ་བཟོ། ད་ཤི་རྒྱུ་སྒེར་བདག་བྱེད་བཅུག་གི་མི་འདུག་ང་ཚོའི་ཤི་རྒྱུ་སྒེར་བདག་ལྐོག་ཟ་རུལ་སུངས། རུལ་སུངས་མཉམ་འབྲེལ་བྱས་ཤུགས་ཆེ་རུ་ཡར་འགྲོ་གི་འདུག་རྒྱ་ནག་ཤུགས་ཆུང་རུ་མར་འགྲོ་དུས། ང་ཚོ་ཤུགས་ཆེ་རུ་ཡར་འགྲོ་གི་འདུག་དེ་ཚོ་བྲིས་ཏེ་ཕྱིན་ཅི་ལོག་ར། མི་ངན་ཤོས་ལྟ་བ་ཡིན་ན་ངོ་ཚ་ཡ་དེ་ར། ད་ལྟ་བཤད་ཁ་བྱེད་ཀྱི་འདུག་ད་ལྟ་དེ་བཤད་འགྲོ་ཁ་བྱེད་ཀྱི་འདུག་ད་ངོ་ཚ་ཡ་ཡོད། ཧམ་པ་དེ་འདྲའི་རྐྱང་རྐྱང་བཤད། ཧམ་པ་རྐྱང་རྐྱང་བཤད། འོ་དེ་འདྲའི་གི་བྱས་དེ་ཚོར་མིག་དཔེ་མ་ལྟ་ཟེར། གཞོན་སྐྱེས་ཚོ་ནང་དེ་ཚོ་བྲིས་དེ་མིག་དཔེ་མ་ལྟ་ཟེར། དེ་ཚོར་སློབ་སྦྱོང་བྱས། དེ་ཚོར་ལྟ་བ་ཡིན་ན། དེ་ཚོར་བསམ་བློ་ཁུར་བ་ཡིན་ན་སེམས་ཤུགས་ཆག་ཡ་མ་གཏོགས་ཡོད་མ་རེད། རྣམ་པ་ཚོ་ག་པར་སློབ་སྦྱོང་བྱེད་དགོས་ཟེར། རྒྱུག་མི་རིགས་སློབ་སྦྱོང་བྱེད་དགོས་རེད། རྒྱུག་མི་རིགས་ལོ་ངོ་སྟོང་གི་རིང་ནས་ག་འདྲ་བྱས་ནས་སླེབས་འདུག་ལྟ་དགོས་རེད། ད་དེ་མི་ཚད་རྣམ་པ་ཚོ་ནས་ཡང་ཅིག་ཞུ་བ་ཡིན་ན། ཨ་ནི་ཡང་ཅིག་གནས་མཆོག་རྡ་རམ་ས་ནང་ད་སངས་རྒྱས་བཞུགས་ས་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བཞུགས་འདུག་ཡོད་རེད། དེ་འདྲ་སོང་ཙང་སངས་རྒྱས་བཞུགས་ས་ནང་དག་པའི་ཞིང་ཡང་དག་པ་ཅིག་ཡིན་གྱི་རེད་ཟེར་རྣམ་པ་དྲན་མི་འདུག་ཟེར། ག་རེ་ཟེར་ན་སངས་རྒྱས་ཟེར་བ་དེ་ང་ཚོའི་ཆོས་ཕྱོགས་ཀྱི་ཐོག་ནས་ལྟ་དེ་སེམས་ཅན་ཉམ་ཐག་པ་སེམས་ཅན་སྡུག་རུས་ངན་ཚད་ཡོད་ས་གི་དེའི་ཁོར་ཡུག་ནང་ལོགས་ནས་སྐྱེས་ནས་སྐྱེ་བ་ད་ག་ལོག་གི་སྤྲུལ་པ་ཅན་སྤྲུལ་མྱོང་ནས་ཨ་ནི་དེ་ཚོ་བྲིས་ཏེ་འདུལ་ཡག་གི་ཆེད་དུ་ནི་ཁོ་རང་གི་ལས་ཀ་དེ་དེ་རེད་འདུག་ཤག་སངས་རྒྱས་ཟེར་བ་དེ་ཆོས་ཕྱོགས་ལྟ་བ་ཡིན་ན་སྡུག་རུས་ངན་ཚད། ད་ས་ཆ་དེ་ཚོ་ལྟ་བ་ཡིན་ན་དེ་ན་ང་རང་ཚོ་ཅིག་ལྟ་བ་ཡིན་ན་ཨ་ནི་སངས་རྒྱས་ཕེབས་ས་གི་ས་ཆ་དེ་ཚོ་ཨ་ནི་ལུང་པ་ཡར་རྒྱས་འགྲོ་ས་དང་སྤྱི་ཚོགས་ཁོར་ཡུག་ཞིག་ས་དང་ས་ཞིག་ས་དང་ས་ཡག་ས་དང་དེ་འདྲའི་ནང་འདུག་ཡོད་མ་རེད། ང་ཚོའི་ཆོས་ཕྱོགས་ལྟ་བ་ཡིན་ན་དངོས་གནས་དྲང་གནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད། ད་ད་ལྟ་འདི་ནང་མར་ལྟ་ད་དེ་ཚོ་བྲིས་ཏེ་བཟོ་ལྟ་ཞེ་དྲག་ཡག་པོ་ཟེར་མཁན་ཡོད་མ་རེད། ཨ་ནི་རྡོ་རྗེ་གདན་དེ་ཚོ་འདྲ། ལྟ་ད། དེ་གཡས་གཡོན་གྱི་མི་དེ་ཚོ་ཚང་མ་ཅིག་ལྟ་ད། དེ་ནང་གི་གནས་མཆོག་རྡ་རམ་ས་ལ་ད་ག་རང་ཚེ་ཁུངས་དེ་གི་གཡས་གཡོན་ནས་མི་སྡུག་ཅག་ཡོད་པ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སངས་རྒྱས་ཡིན་པའི་གི་སྒྲུབ་བྱེད་ནས་ཡར་འགྲོ་གི་ཡོད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་སྤུན་ཀྱག་ཁོ་ན་ནང་ལ་སྡུག་ཅག་ནི་སླེབས། ག་རེ་ཟེར་ལྷས་བྱིན་ཟེར་ཡིན་ན་ད་དེ་ཚོ་བྲིས་ཏེ་སངས་རྒྱས་དང་གཅིག་པ་ཡིན་མདོག་མདོག་བྱས་ནས་འདྲ་མི་འདྲ་བྱས་ནས་ད་རྣམ་པ་ཚོ་གི་སངས་རྒྱས་ཀྱི་འདི་ལྟ་མཛད་རྣམ་དེ་ཚོ་ཡར་ལྟ་ཡི་ལོ་རྒྱུས་དེ་ཚོ་ལྟ་བ་ཡིན་ན་ཚང་མ། ད་དེ་ནང་བཞིན་རེད། ད་ལྟ་ང་ཚོ་གི་བོད་ཀྱི་ཨི་ཟི་རལ་གྱི་ས་ཆ་དེ་ཚོ་ཆ་བཞག་པ་ཡིན་ན། ཕྱོགས་གཅིག་ནས་ད་ཨི་ཟི་རལ་ཁོ་ནང་གི་ད་ཇུའུ་མི་རིགས་ཡིན་ན་ཁོ་ནང་ཚོ་ཇུའུ་གི་ཆོས་ལུགས་བྱེད་ཀྱི་ཡོད་ར། དེ་ཡི་གི་ཨ་ནི། ད་ཁོ་ནང་ཚོ་གི་སྟོན་པ་ཟེར་ན་མི་འདུག་དེ་ནང་དཀོན་མཆོག་གི་ཞལ་གཟིགས་ས་གི་ས་ཡི་གི་གནས་ཅིག་ཡིན་པ་དང་། ད་དེ་མི་ཚད་ཀྱི་ད་ལྟ་དེ་ན་ཡི་ཅི་ཡ་ཡིན་ན་ཡེ་ཤུ་ཡིན་ན་ཡེ་ཤུ་མ་ཤི་ཀ་སྐུ་མྱ་ངན་ལས་འདས་ཚར་མྱ་ངན་ལས་འདས་ཚར་ཡིན་པ་དང་། ད་དེ་ན་ཡི་གི་ཨ་ནི་ཁ་ཆེ་ཡིན་ན་ཨ་ནི་མ་བུ་དེ་ད་སྐུ་འཇའ་ལུས་ལ་ཡོད་ཚར་གི་གནས་དེ་འདྲ་ཅིག་བརྩིགས་ཡོད་རེད། གནས་དེ་སྐད་བྲིས་དུས་ཚང་མ་ནང་གནས་དེ་ཚོ་ད་གཞི་ཁོངས་ཡག་པོ་ཟེར་མཁན་ཡོད་མ་རེད། དེ་ཚོ་ཚང་མ་རྙོག་དྲ་ཡོད་རེད། ད་ག་ཡིན་ན་དེ་ན་གནས་མཆོག་རྡ་རམ་ས་ན་ད་ག་རང་རེད། ཉེ་ཡི་ཆ་ན་ག་རེ་བྱས་སོང་། ད་བརྡུངས་སོང་ཨ། ད་ཁ་སང་ཁ་ཉིན་ག་རེ་བྱས་སོང་། ད་དེ་རྡ་རམ་ས་ནང་ལོགས་ནང་ཨ་ནི་བོད་མི་ནང་ཁུལ་འདྲི་རྒྱབ་རེས་ཅན་རྒྱབ་འདྲི་རྒྱབ་འདུག་ཅན་ད་དེ་ཚོ་བྲིས་ཏེ་སྨྱོ་ཚར་འདུག་ཨ། འདུག་ཅན་འགྲོ་འདུག་འདུག་གནས་སྟངས་དེ་འདྲས་རེད། དེ་འདྲས་སོང་ཙང་རྣམ་པ་ཚོ་མིག་དཔེ་ལྟ་ས་དེ་ཨ་ནི། ཕྱོགས་གཅིག་ནས་ང་རང་ཚོ་གི་དབུ་ཁྲིད་བླ་ན་མེད་པའི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་དགོངས་པ་ག་འདྲས་བཞེས་ཀྱི་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་མཛད་རྣམ་ག་འདྲས་འདུག་དེ་གི་དགོངས་པ་བཞེས་སྟངས་ག་འདྲས་རེད་ཤག་སློབ་སྦྱོང་ག་འདྲས་བྱས་ཤག་དེ་གས་བྲིས་དུས་བསམ་སྟངས་གཅིག་དང་། ཕྱོགས་གཉིས་ནས་མི་རིགས་ཀྱི་དོན་དུ་བསམ་བཏང་བ་ཡིན་ན་ཇུའུ་མི་རིགས་དེ་ཚོས་ལས་དོན་ག་འདྲས་བྱས་འདུག་རྒྱལ་ཁབ་ཀྱི་དོན་དུ་བསམ་བཏང་བ་ཡིན་ན་ཇུའུ་མི་རིགས་དེ་ཚོས་རྒྱལ་ཁབ་བཙུགས་སྟངས་ག་འདྲས་བྱས་འདུག་ཨོ་དེ་གས་བྲིས་དུས་ཕར་ལྟ་བ་ཡིན་ན་རྣམ་པ་ཚོ་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་རྒྱལ་ཁབ་ཟེར་བ་དང་མི་རིགས་ཟེར་ཡི་དེ་ཚོ་འཐབ་རྩོད་དེ་ཚོ་ཁྱོད་རང་མི་ཚེ་གཅིག་ནང་ལོགས་མཇུག་སྒྲིལ་ཐུབ་ཡ་གི་གནད་དོན་ཅིག་མ་རེད། དེ་ག་རེ་ཟེར་མི་རབས་མི་རབས་རྒྱུན་མཐུད་འགྲོ་ཡ་རེད། ལོ་ངོ་སྟོང་དུ་རིང་དང་དུས་ཚོད་ག་ཚོད་འགོར་མིན་ལ་མ་ལྟོས་པ་འདུག་བྱས་འགྲོ་ཡ་ཅིག་རེད་མ་གཏོགས་དེ་ཁྱོད་རང་གི་དུས་ཚོད་མཇུག་སྒྲིལ་འདུག་བྱས་ནས་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། ད་དེའི་ནང་ལོགས་སོ་སོའི་གོ་སྐབས་ག་རེ་ལེན་དགོས་རེད་ཟེར་གོ་སྐབས་ངས་གོང་དུ་ལབ་པ་ནང་བཞིན་སློབ་སྦྱོང་ཡག་པོ་ཅིག་བྱས། སློབ་སྦྱོང་ཡག་པོ་བྱས་པའི་གི་ཐོག་སློབ་སྦྱོང་ཡོད་པའི་གི་ཐོག་ནས་ཨ་ནི་ཚོང་ཡག་པོ་ཅིག་བྱས། ཡང་ན་ད་དེའི་ཐོག་ནས་ཚོང་ལས་ཀྱི་ཐོག་ནས་ཨ་ནི་ཚོང་ལས་དེ་ཡང་ཨ་ནི་ཅིག་ང་ཚོས་ཟ་ཁང་བཙོང་ཡ་ན་ཨ་ལ་བཙོང་ཡ་ན་དེ་འདྲའི་ཙམ་མ་ཡིན་པའི་དེ་སོ་སོའི་ཡ་དེ་མ་ནུ་གི་འཚོ་བ་སྐྱེལ་སྟངས་ཅིག་དེ་ཐུག་ར། དེ་རྒྱལ་སྤྱི་ནང་ཁྱེར་ཏེ་ཅིག་ག་ས་ག་ལ་གཏོང་བ་ཐུབ་ད། དེ་ལས་སོ་སོ་ག་རེ་ཟེར་ན་རྒྱུ་སྟོབས་ལྡན་མཁན་ཅིག་དང་ཤེས་ཡོན་ལྡན་མཁན་ཅིག་དང་ད་སྤུ་གུ་དེ་ཚོ་ནི་ཡིན་ན་དེ་འདྲའི་གི་མ་སྐྱོང་ཡ་གི་དེ་ཚོ་ལས་འགན་རེད་ཟེར། གཞོན་སྐྱེས་ཚོ་ནི་ད་རིང་འདི་བཤད་འདོད་བྱུང་། རྣམ་པ་ཚོ་ནི་དེ་འདྲའི་ཅིག་ཡིན། རྣམ་པ་ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།